ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་17དང་ཕྱི་ལོ་2022ལོའི་ཟླ་བ་དང་པོའི་ཚེས་19རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དྲ་རྒྱ་བརྒྱུད་ནས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་རྣམ་པས་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་དང་། ཧྥ་རན་སི་བོད་དོན་ཚོགས་པའི་ཚོགས་གཙོ་མཆོག་གིས་ཡུ་རོབ་མཐུན་ཚོགས་ནང་ཧྥ་རན་སི་གྲོས་ཚོགས་ངོས་ནས་བོད་དོན་གླེང་སློང་ཤུགས་ཆེ་ཙམ་གནང་དགོས་པའི་སྐོར་གསུངས་པ། ཨ་རིའི་བོད་མིའི་སློབ་ཡོན་གྱི་མི་འགྲོ་འདེམས་སྒྲུག་ཆེད་དུ་སློབ་ཡོན་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པས་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་དྲ་རྒྱ་བརྒྱུད་ནས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་རྣམ་པའི་ཚོགས་འདུའི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བཅས་དབུ་བཞུགས་ཐོག་ལ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ལས་རིམ་དེའི་ཐོག་ལ་ལྡི་ལི་སྐུ་ཚབ་དོན་གཅོད་དང་བྱང་ཨ་རི་སྐུ་ཚབ་དོན་གཅོད། སུད་སི་སྐུ་ཚབ་དོན་གཅོད། ཉི་ཧོང་སྐུ་ཚབ་དོན་གཅོད། དབྱིན་ཡུལ་སྐུ་ཚབ་དོན་གཅོད། ཨོ་གླིང་སྐུ་ཚབ་དོན་གཅོད། རུ་སོག་སྐུ་ཚབ་དོན་གཅོད། ལྷོ་ཨ་ཧྥི་རི་ཀའི་སྐུ་ཚབ་དོན་གཅོད། སྦེལ་ཇམ་སྐུ་ཚབ་དོན་གཅོད། ཐའེ་ཝན་སྐུ་ཚབ་དོན་གཅོད། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད། བལ་ཡུལ་སྐུ་ཚབ་དོན་གཅོད། སྦེལ་ཇམ་དོན་ཁང་ཁྱབ་ཁོངས་ཧྥ་རན་སི་འབྲེལ་མཐུད་ལས་ཁང་བཅས་ཕྱིའི་རྒྱལ་ཁབ་ཁག་12ནང་རྟེན་གཞི་བྱས་པའི་སྐུ་ཚབ་དོན་གཅོད་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། ད་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་ལ་བསྐྱང་རྒྱུ་ཡིན་པའི་སྐུ་ཚབ་དོན་གཅོད་རྣམ་པའི་ཚོགས་འདུའི་ཐོག་ལ། ཆབ་སྲིད་ལས་དོན་དང་འབྲེལ་བའི་གནད་དོན་དང་། འཛིན་སྐྱོང་དང་འབྲེལ་བའི་གནད་དོན་སོགས་ཀྱི་ཐད་ལ་གོ་བསྡུར་གནང་གི་ཡོད་པ་རེད། ད་རིང་ཚོགས་འདུ་འདི་གཙོ་བོ་འདི་ག་རེ་རེད་ཟེར་ན། དོན་དག་གཙོ་བོ་འདི་ད་རྣམ་པ་ཚོའི་གི་དགོངས་ཚུལ་ག་རེ་ཡོད་མེད། སོ་སོ་སོའི་གི་ཁྱབ་ཁོངས་ཀྱི་ས་གནས་ནང་ལོགས་ལ་ཡང་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ཞིག་ག་འདྲས་ཆགས་ཀྱི་འདུག་མ་འོངས་པ་ང་ཚོ་གོམ་པ་ག་འདྲས་ཞིག་རྒྱབ་དགོས་ས་རེད། ལྷག་པར་དུ་ཡོ་རོབ་ནང་ལ་ཡིན་ན་སྐུ་ངོ་དོན་གཅོད་རྣམ་པ་གསུམ་ཡོད་དུས་ཡང་ང་ཚོ་ནུས་པ་མཉམ་སྤུངས་བྱས་ནས་ཤུགས་ག་འདྲས་ཞིག་རྒྱབ་དགོས་ཀྱི་འདུག་ད་དེ་ཚང་མ་ལ་ཡ་ཅིག་རྣམ་པ་ཚོའི་དགོངས་ཚུལ་ག་རེ་ཡོད་པ་དེ་འདི་མང་ང་ཅིག་ཉན་ཐུབ་ན་བསམ་ནས། ཨ་ནི་དེ་ནས་ང་ཚོ་དེ་རྡ་རམ་ས་ལ་ནས་རྣམ་པ་ཚོའི་དགོངས་ཚུལ་འདི་གའི་དེ་ལ་གཞི་བཞག་བྱས་ཡང་ང་ཚོའི་བསམ་བློ་གསར་པ་འདྲ་བོ་ཞིག་ག་རེ་བཏང་དགོས་ཀྱི་འདུག་བང་འདྲ་བོ་ཞིག་ག་འདྲས་སྒྲིག་དགོས་ཀྱི་འདུག་དེ་ཚོ་ཤེས་ཡག་གི་དགོས་པ་འདྲ་བོ་ཞིག་གཙོ་བོ་ཞིག་རེད། ཁ་སང་རེས་གཟའ་མིག་དམར་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཧྥ་རན་སི་གྲོས་ཚོགས་གོང་མའི་ནང་ཧྥ་རན་སི་བོད་དོན་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་དང་འབྲེལ་བའི་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་སྐབས་དེར་ཧྥ་རན་སི་བོད་དོན་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཨུ་ཚེ་བྷ་རི་ནོ་མཆོག་གིས་ཡུ་རོབ་མཐུན་ཚོགས་ནང་ཧྥ་རན་སི་གྲོས་ཚོགས་ངོས་ནས་བོད་དོན་གླེང་སློང་ཤུགས་ཆེ་ཙམ་གནང་དགོས་པའི་སྐོར་གསུངས་ཡོད་པ་རེད། ཚོགས་འདུའི་ཐོག་ལ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ཁག་འགྲེལ་བརྗོད་དང་། རྒྱ་ནག་གཞུང་གི་དྲག་གནོན་འོག་ལ་གཞིས་བཞུགས་བོད་མི་རྣམས་གང་བྱུང་འཇུ་བཟུང་བྱེད་བཞིན་པའི་སྐོར། ད་ག་ནང་བཞིན་བོད་འདི་བཞིན་འཛམ་གླིང་ནང་ཆེས་རང་དབང་མེད་པའི་རྒྱལ་ཁབ་ཅིག་ཡིན་པའི་སྐོར་ལ་གསུངས་འདུག་གཞན་ཡང་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཧྥ་རན་སི་གཞུང་ངོས་ནས་ཀྱང་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་གཏན་འབེབས་ཡོང་བའི་རེ་སྐུལ་ཞུས་འདུག་ལས་རིམ་དེའི་ཐོག་ལ་སྦེལ་ཇམ་དོན་ཁང་ཁྱབ་ཁོངས་པེ་རིས་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ་རྣམ་རྒྱལ་བསམ་གྲུབ་ལགས་དང་ཧྥ་རན་སི་གནས་སྡོད་བོད་མི་བསྟན་འཛིན་རྣམ་རྒྱལ་ལགས་བཅས་ལྷན་བཅར་ཞུས་འདུག་ཡང་ད་རིང་རེས་གཟའ་ལྷག་པའི་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གནས་སྡོད་རང་ལོ་60ཡན་གྱི་བོད་མི་རྒན་གྲས་རྣམས་ལ་ནུས་སྤར་སྨན་ཁབ་བུ་སི་ཊར་བསྐྱོན་ཐུབ་པ་བྱུང་འདུག་དེ་ཡང་རྒྱ་གར་དབུས་གཞུང་གི་ལམ་སྟོན་བཀོད་ཁྱབ་དགོངས་དོན་ལྟར། ཟླ་བ་འདིའི་ཕྱི་ཚེས་10ནས་མདུན་ཐོན་ཕྱག་ལས་གནང་མཁན་དང་ལོ་ན་60ཡན་ཡིན་པ་གང་ཞིག་བླ་གཉན་གྱི་ནད་གཞི་ཡོད་པ་རྣམས་ལ་སྔོན་འགོག་སྨན་ཁབ་གསུམ་པའམ་ནུས་སྤར་སྔོན་ཁབ་བུ་སི་ཊར་བརྒྱབ་རྒྱུའི་ལམ་སྟོན་ཕེབས་པ་བཞིན། ད་རིང་རེས་གཟའ་ལྷག་པའི་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་རྒྱ་གར་གཞུང་སྨན་ཁང་དུ་རང་ལོ་60ཡན་གྱི་བོད་མི་རྒན་གྲས་གྲངས་85ནས་ནུས་སྤར་སྔོན་ཁབ་བསྐྱོན་ཐུབ་པ་བྱུང་འདུག་སྤྱིར་ནུས་སྤར་སྔོན་ཁབ་བུ་སི་ཊར་དེ་བཞིན་སྔོན་ཁབ་གཉིས་པ་བརྒྱབ་ནས་ཟླ་བ་དགུའི་རྗེས་ལ་བརྒྱབ་དགོས་པའི་ལམ་སྟོན་ཡོད་པ་རེད། ལོ་རྗེས་མའི་2023ལོའི་ཨ་རིའི་བོད་མིའི་སློབ་ཡོན་གྱི་མི་འགྲོ་འདེམས་སྒྲུག་ཆེད་དུ་སློབ་ཡོན་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཤེས་ཡོན་དང་རིག་གཞུང་ལྷན་ཁང་གི་དཔལ་འབྱོར་མཐུན་འགྱུར་འོག་ལ། རྒྱ་གར་དང་བལ་ཡུལ་ནང་དུ་གནས་སྡོད་བོད་རིགས་སློབ་མ་བདུན་ལ་ཕྱི་ལོ་2023ལོའི་ཨ་རིའི་བོད་མིའི་སློབ་ཡོན་གྱི་མི་འགྲོ་འདེམས་སྒྲུག་ཆེད་སློབ་ཡོན་གསལ་བསྒྲགས་སྤེལ་འདུག་སློབ་ཡོན་འདིའི་ཆེད་དུ་འཚང་སྙན་འབུལ་འདོད་ཡོད་རིགས་ནས། འདི་ལོའི་སྤྱི་ཟླ་3པའི་ཚེས་31འགྱངས་མེད་འབུལ་ཐུབ་པ་དགོས་ཀྱི་འདུག་ལ། དགོས་ངེས་ཆ་རྐྱེན་གང་དང་གང་དགོས་མིན་འདི་ག་ཤེས་རིག་org་དང་tibet.net་ནང་གཟིགས་རྒྱུ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།